ད་དེ་རིང་དེ་ང་ཚོ་གང་ལྟར་གྱི་གཤམ་དགའ་ལྡན་ཆོས་འཁོར་གླིང་ཕག་རི་བའི་གཞིས་བྱེས་མི་མང་ཕྱག་ཕྲེང་བ་ཁག་ཅིག་བྱས་ནས་བརྟན་བཞུགས་ཕུལ་ཡ། ཨ་ནི་ཚང་མ་ལ་དངོས་གནས་དྲང་གནས་ཀྱི་དཔེ་སེམས་ཤུགས་རྩེ་གཅིག་ཡིན་པ་ད་གསལ་པོ་ཆགས་རེད། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ནི་ངའི་ངོས་ནས་ཆ་བཞག་ནས་སྐྱེས་ས་སྐུ་འབུམ་ལ་ཡར་སྐྱེས་བྱས། དེ་ནས་ཡར་ལྷ་སར་སླེབས། ཨ་ནི་རྒྱལ་དབང་གི་མཚན་འཁྱེར་བའི་ཐོག་ནས་ཅིག་གི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེ་ཐག་ཆོད་བྱས་ཡོད་རེད། ཅིག་རྒྱ་མི་ཡི་དོགས་ཟོན་བྱས་ཚོར་ཅིག་ཆགས་བྱས་བསྡད་པ་རེད། དེ་ནས་མཐའ་མའི་དུས་རེ་འདི་བཙན་བྱོལ་བ་ཆགས་བྱས་རྒྱ་གར་ལ་སླེབས་ཡོད་རེད། རྒྱ་གར་ལ་སླེབས་ནས་རྒྱ་གར་ཤར་ནུབ་དབུས་ས་ཁུལ་ཁག་ནས་ཅིག་དེང་དུས་ཀྱི་སྐྱེ་བོ་ཁྲི་ཕྲག་འབུམ་ཕྲག་དངོས་གནས་དྲང་གནས་ཀྱི་དཔེ་རྩེ་གཅིག་པའི་དད་པ་བྱས་དགའ་ཞེན་བྱས་བྱས་ཨ་ནི་ང་ཐུག་པ་ཡོང་གི་ཡོད་རེད། ཅིག་རྒྱ་གར་གྱི་ང་ཚོ་ཆོས་པ་ཚོ་ཆོས་ལ་དད་པ་མཐའ་གཅིག་ཏུ་ཡོད་ནས་མེད་ནས་གང་ལྟར་ཏཱ་ལའི་བླ་མ་ཅིག་ཆབ་སྲིད་ཀྱི་འགོ་ཁྲིད་གལ་ཆེན་པོ་ཅིག་ལ་བརྩིས་བྱས་དགའ་པོ་ཞེ་པོ་ཅིག་འདུག་ཚང་མ་ལོག་ལ་ང་དེ་རིང་རྒྱ་གར་ས་ཁུལ་འདྲ་མི་འདྲ་སླེབས་པའི་ཁ་ཐུག་ལ་ཅིག་རྒྱ་གར་གྱི་ཡུལ་པ་ཚོའི་ནང་ནས་དངོས་གནས་དྲང་གནས་ཀྱི་དཔེ་དེ་དགའ་མོས་ཆེན་པོའི་རྣམ་འགྱུར་བསྟན་གྱི་འདུག་དེའི་རེ་བསམ་དུས་ཙང་ནས་ཅིག་ངའི་ཚེ་ཇི་ཙམ་རིང་བ་དེའི་ཚོད་ཀྱིས་ཕན་ཐོགས་ཏོག་ཙམ་ཡོང་རོགས་རེད་ཡོང་ཡ་རེད་བསམ་པའི་སེམས་ལ་སྤོབས་པ་དང་གདེང་ཚོད་རུ་སྐྱེ་གི་འདུག་ཨེ་ནི་ད་བར་དུ་རྒྱ་གར་ནང་ལོགས་ལ་ཡ་ཅིག་གང་ལྟར་རྒྱ་གར་མི་མང་ཚོ་ལ་ཕར་ཚུར་འབྲེལ་བ་རོགས་བྱས་ནས་འབྲེལ་བ་ཡག་ཐག་ཆོད་ཡོད། ཚང་མས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ད་རིམ་པས་ཀྱི་རྒྱ་ནག་ནང་ལ་ཆ་བཞག་ནས་ནང་ཆོས་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་རིམ་པས་རྒྱ་ནག་ལ་ཡང་ནང་ཆོས་ཏོག་ཙམ་གྱི་ད་དར་སྤེལ་ཐུབ་ཡག་ཅིག་གི་ཕལ་ཆེར་གནས་ཚུལ་ཅིག་མི་ཡོང་ངས་བསམ་པ་ཞིག་འདུག་དེ་འདྲ་བྱུང་ནས་ཅིག་རྒྱ་ནག་ནང་ལ་ཡིན་ནའི་ནང་ཆོས་ཅིག་འཆད་སྤེལ་བྱས་ནས་ཕན་ཐོགས་ཏོག་ཙམ་བྱེད་ཐུབ་ཡག་ཅིག་བྱས་གང་ལྟར་ངའི་མི་ལུས་འདི་འདྲ་ཞིག་ཐོབ་ནས་ཨ་ནི་ལྷ་མོའི་ལང་ཚོ་ནས་ཨ་ཀ་མ་ཟེར་གསུངས་པ་ནང་བཞིན་བྱས་ངས་ད་གང་ལྟར་ཅིག་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་དེའི་ཅིག་བསྟན་པའི་ཞབས་འདེགས་ལོ་བཅུ་ཕྲག་ཁ་ཤས་རིང་ལ་ཡ་ངས་ཏན་ཏན་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་དང་སྟོན་པ་བཀའ་དྲིན་ཅན་གྱི་བཀའ་དྲིན་གསབ་ཡག་ཅིག་བྱེད་ཐུབ་ཀྱི་རེད་བསམ་པ་ཅིག་ང་ཚོད་ཐིག་གི་འདུག་ཨ་ནི་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་ཟི་ལིང་ནས་ཡར་ཡོང་བའི་ཨ་ནི་སྤུ་གུ་གཅིག་ལྷ་ས་ཡ་ཨ་ནི་རྒྱལ་དབང་གི་མཚན་འཁྱེར་བྱས་ཅིག་བཞུགས་ཁྲིའི་སྒང་ལ་ཡར་བསྡད་དེ་མ་གཏོགས་སྐད་ཤེས་ཀྱི་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡ་ངས་སྐད་ཆ་བཤད་དེ་གོམས་བྱས་ཡོང་དུས་ཨ་ནི་ད་གང་ལྟར་ཅིག་ལྷ་སར་ཡར་སླེབས་ནས་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ཞབས་འདེགས་གང་འཚམ་བསྒྲུབས་པ་ཡིན། ཨ་ནི་གཙོ་ཆེ་ཤོས་སེ་འབྲས་དགེ་གསུམ་ལ་ཡ་སོ་སོ་གྲྭ་སྐོར་བྱ་ཡག་དང་ཨ་ནི་སྨོན་ལམ་ལྷ་ལྡན་སྨོན་ལམ་ཆེན་པོ་ལ་དམ་བཅའ་བཞག་ཡག་དེ་ཡིན་ཏེ། ཅིག་ང་རང་འགྱོད་པ་མེད་པ་ཅིག་དངོས་གནས་དྲང་གནས་ཀྱི་ཧུར་ཐག་པ་ཐག་བྱས་པ་ཡིན། དེ་དུས་ཀྱི་ད་ཅིག་ང་ཡང་ད་ཅིག་མཚན་ཉིད་བསླབ་མཁན་གཙོ་བོ་རུ་དེ་དགེ་རྒན་དངོས་གྲུབ་ཚོགས་གཉིས་རེད། སོག་པོ། དངོས་གྲུབ་ཚོགས་གཉིས་དཔེ་བཀའ་དྲིན་ཆེན་པོ་ཡིན་ད། ད་དེ་ཡང་མཚན་ཞབས་དཔེ་ཆ་ཏོག་ཙམ་སྐྱོ་གི་རེད། ཡང་ངས་ཐུབ་ཚོད་ཏོག་ཏོག་བཤད། མགོ་སྐོར་ཏོག་ཏོག་བཤད་བཤད་བྱེད་ཀྱི་ཡོད། ངའི་གྲོགས་པོ་ཞིག་རེད། ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།